དེ་རིང་ང་ལུག་རྫི་བཀྲ་ཤིས་སྟོབས་རྒྱལ་2026གི་སྲིད་སྐྱོང་ལ་ལངས་དགོས། ཐོག་མར་བཀྲ་ཤིས་སྟོབས་རྒྱལ་ལགས་ད་ཅིག་2026ལོའི་སྲིད་སྐྱོང་འོས་མི་ལ་ཡང་བསྐྱར་དུ་བཞེངས་པར་འཚམས་འདྲི་ཞུ་གི་ཡིན། ཨ་ནི་དེ་ནས་ད་ངས་ཐོག་མར་བཀའ་འདྲི་ཞུ་ཡ་དེ་ད་བཀྲ་ཤིས་སྟོབས་རྒྱལ་ལགས་སླར་ཡང་ད་2026གི་སྲིད་སྐྱོང་ལ་ཡང་སྲིད་སྐྱོང་འོས་མི་བཞེངས་ཡག་གི་ད་ཅིག་ཐོག་མའི་གི་དམིགས་ཡུལ་འདྲ་བོ་ད་ཅིག་གཙོ་བོ་རེ་ཞིག་ག་རེ་ཡིན་ན་ཅིག་ང་ཚོ་སྟབས་བདེ་བོ་རེ་ཞིག་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་སྤྱིར་བཏང་གི་ང་2002ལོ་ནས་ཆབ་སྲིད་ཀྱི་འགན་འཁྱེར་ཡོད་ཟེར་ན་ཅིག་མི་གིས་ཁས་ལེན་རུང་མ་རུང་གནས་ཚུལ་ལོགས་ཀ་རེད་བ། 2002ཀྱི་3ལོ་ལ་ཟམ་གདོང་རིན་པོ་ཆེ་བཅར་ནས་ང་ཚོ་ཅིག་ཕར་འགྲོ་ཚུར་ཡོང་གི་གོ་སྐབས་ཟེར་མཁན་ཅིག་ཞུས་པ་རེད། མཐའ་མ་དེ་ལ་དེ་སྲིད་སྐྱོང་བློ་བཟང་སེང་གེ་ལངས་ཡོང་དུས་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་གསུངས་པ་རེད། དེ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་དེ་གི་ལག་བསྟར་ནི་མཉམ་པོ་ཞུས་ཚར་བ་ཞིག་རེད། དེ་དུས་ནས་ཅིག་རྒྱལ་ཁབ་དང་མི་རིགས་ཀྱི་འགན་འཁྱེར་འགྲོ་བསྡད་དགོས་རེད། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་ཧར་ཝརཌ་ནང་སློབ་སྦྱོང་བྱེད་བཞིན་པ་ཞིག་སྐབས་རེད། ད་ཅིག་ཆབ་སྲིད་ཀྱི་ཉམས་མྱོང་ཟེར་ཅིག་བཞག་པ་ན་ང་ཞེ་དྲག་ཡོད་ཀྱི་རེད་བ། ཡིན་ན་ཆབ་སྲིད་དེ་རྣམ་དཔྱོད་རེད་མ་གཏོགས་ཉམས་མྱོང་ཟེར་གྱི་མ་རེད། སྤྱིར་བཏང་ཉམས་མྱོང་གཞི་བཞག་ས་མེད་པ་དེ་གས་མ་རེད་དེ། རྣམ་དཔྱོད་ཅེས་པ་བརྩིས་པ་ན་ད་ཅིག་སྲིད་སྐྱོང་བློ་བཟང་སེང་གེ་ཁོང་རེད། ཧར་ཝརཌ་ཐོན་ནས་ཤེས་ཡོན་ཅན་གྱི་མི་ཅིག་སྲིད་སྐྱོང་ཆགས་དགོས་ཀྱི་རེད་ཟེར་རྒྱུ་མཚན་བཟོས་ནས་སྲིད་སྐྱོང་ཆགས་ཟིན་པ་ཞུ་བ། ད་ང་ག་རེ་རེ་བ་བྱེད་དགོས་ཟེར་ན། མི་གི་ནུས་པ་དེ་གཙོ་བོ་རེད། མིའི་ནུས་པ་ལ་གཞི་བཞག་ནས་སྲིད་སྐྱོང་ཆགས་དགོས་ཀྱི་རེད་ཟེར་ཅིག་དེ་བོད་མིའི་སྒྲིག་འཛུགས་ཡིན་རུང་བོད་མི་མང་ཡིན་རུང་འཛམ་བུ་གླིང་གང་ཚང་ལ་ཡོངས་གྲགས་ཆགས་ཐུབ་ཡག་གི་འབད་བརྩོན་ཅིག་རྒྱ་ཆེ་བྱེད་ཀྱི་ཡོད། ལགས་སོ། ཨ་ནི་འདི་གི་ད་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ད་ཅིག་གལ་སྲིད་ད་མ་འོངས་པ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་སྐྱོང་ལ་འཁོད་པ་ཡིན་པ་ཡིན་ན་ད་མཐུན་སྒྲིལ་སྒང་ལ་ཡ་ད་དམིགས་བསལ་གྱི་ཤུགས་སྣོན་སྐྱོན་གྱི་ཟེར་འདི་འདྲས་གསུང་གི་ཡོད་རེད། སོང་ཙང་ད་མ་གཞི་མིའི་མཐུན་སྒྲིལ་གལ་ཆེན་པོ་རེད། དེ་ཡིན་པ་ཡིན་ན་ད་ནམ་རྒྱུན་ད་དེ་གའི་དཔེ་ཆ་བཞག་པ་ཡིན་ན་ད་ལྟ་ཅིག་ཁྱེད་རང་གི་ད་ཅིག་གསར་འགོད་གསལ་བསྒྲགས་ནང་ལོགས་ལ་ཡིན་པ་ཡིན་ན་ད་གཙོ་བོ་ཡང་སྲིད་སྐྱོང་འོས་མི་གཞན་པ་ཚོ་ལ་ཡ་བལྟས་ཚུལ་ཁོ་རང་ཚོ་ལ་ཡ་ཅིག་སྐྱོན་བརྗོད་གནང་ཡ་དེ་ཚོའི་གི་གྲས་ནས་ཡང་ང་རང་ཚོའི་གི་འཆམ་མཐུན་ལ་ཡ་ཅིག་གནོད་སྐྱོན་འདྲ་བོ་འགྲོ་གི་མ་རེད་པས། ག་འདྲས་ཞིག་ག་ད་དེ་གི་ཟེར་སྟངས་འདྲ་བོ་ཡང་། ད་འཆམ་མཐུན་ལ་བྱེད་རོགས། སྤྱིར་བཏང་ང་ཚོ་རྒྱལ་ཁབ་ཡོད་མཁན་བྱས་ན་ང་ཚོ་རྒྱལ་ཁབ་ཀྱི་འཆམ་མཐུན་དགོས་ཀྱི་རོགས། རྒྱལ་ཁབ་གཅིག་དང་གཅིག་ང་ཚོ་རྒྱལ་ཁབ་ཡོད་མ་རེད་བ། རྒྱ་མི་མཉམ་པོ་བྱས་འཆམ་པོ་བྱས་ཀྱི་ནི་ཁོ་གནས་སྟངས་ཁོ་རང་ཡོད་མ་རེད་བ། ད་ང་ཚོ་འཆམ་མཐུན་དེ་ང་རང་ཚོ་གཅིག་གཅིག་འཆམ་པོ་དང་མདོ་སྟོད་མདོ་སྨད་དབུས་གཙང་ད་ག་ནང་བཞིན་གྱི་གཅིག་ག་རེ་ཚོགས་ད་གཅིག་ཚོགས་པ་ཁག་འདྲ་མ་འདྲ་དེ་གི་འཆམ་མཐུན་དགོས་ཀྱི་རེད་བ། དེ་འཆམ་མཐུན་ཡོང་རྒྱུ་ཡིན་པ་ཐག་ཆོད་པ་རེད་བ། ང་དང་ང་ཚོ་གཞུང་ང་དང་ང་ཚོ་གི་སྒྲིག་འཛུགས་ཀྱི་མི་མང་གི་ཁས་ལེན་པ་འདི་ཉིན་མོ་ནི་ཁོ་འཆམ་མཐུན་ཆགས་ཚར་བ་ཅིག་གསལ་པོ་རེད་བ། སྤྱིར་བཏང་གི་དེ་རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་དེ་གཙོ་བོ་རེད། ད་འདི་དང་མཉམ་དུ་ལ། ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་ཀྱི་མི་མང་གི་བསམ་བློ་འདི་འཁྱེར་ཚར་བ་ཞིག་ལ་ཁོ་གཅིག་སྒྲིལ་ཆགས་ཚར་བ་ཞིག་རེད། འཆམ་མཐུན་ཆགས་ཚར་བ་ཞིག་རེད། དེ་འདྲ་ཅིག་ངོས་འཛིན་གྱི་ཡོད། དེ་ནས་ད་ལྟ་ངས་བཀའ་འདྲི་ཞུ་ཡ་གཅིག་དེ་ད་ལྟ་ད་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ད་ཅིག་འོས་བསྡུའི་དྲིལ་བསྒྲགས་ནང་ལོགས་ལ་ཡ་ད་དཔེ་ཆ་བཞག་ན་བོད་ཀྱི་ས་བཀྲ་བེད་སྤྱོད་བཏང་ཡ་རེད། ཨ་ནི་ད་ག་ནང་བཞིན་རྒྱལ་དར་བེད་སྤྱོད་དང་སྐུ་མདུན་གྱི་ད་ཅིག་སྐུ་པར་ལ་སོགས་པ་དེ་བེད་སྤྱོད་བཏང་གནང་ཡ་དེ་ཡང་ཅིག་འོས་བསྡུའི་གི་ག་སོ་རེད་སྒྲིག་གཞི་ནང་ལོགས་བལྟས་ཚེ་ཡང་ཅིག་ག་སོ་རེད་མི་ཆོག་པ་རེད་ཆགས་འདུག་བ། སོང་ཙང་ཡང་དེ་རིང་གི་གསར་འགོད་གསལ་བསྒྲགས་ནང་ལོགས་ལ་ཡང་དེ་ཚོ་བེད་སྤྱོད་བཏང་གནང་ཡ་དེ་ཡང་ཅིག་དགོས་པ་རབ་ཅིག་དང་ཡང་ཅིག་འོས་བསྡུའི་ཅིག་སྒྲིག་གཞི་དང་འགལ་བ་དེ་འདྲ་གལ་སྲིད་མེད་པ་ཡིན་ན། དེ་སྒྲིག་གཞི་འགལ་ཡོད་སྲིད་རེད་བ་ལ། ཡིན་པ་ན་དེ་ངས་སྒྲིག་གཞི་དེ་དག་ང་ཚོ་རྒྱལ་ཁབ་ཀྱི་རྒྱལ་གླུ་རྒྱལ་ཁབ་ཀྱི་རྒྱལ་དར་རྒྱལ་བ་རིན་པོ་ཆེ། དེ་གསུམ་དེ་མེད་པ་ན་ང་ཚོ་རྒྱལ་ཁབ་གཙོ་ས་དང་ཅིག་གི་རྒྱལ་གླུ་ལེན་ས་དང་རྒྱལ་དར་བཙུགས་ས་དང་དེ་འདྲའི་ག་ཡི་ཁུ་ཅིག་མེད་ན་དེ་ཏག་ཏག་མ་བསྡད་པ་ཅིག་དང་ད་ག་ནང་བཞིན་གྱི་སྔོན་མའི་སྒྲིག་གཞི་སུས་བཟོས་པ་ན་དེ་རྟེན་འབྲེལ་འཆུག་བསྡད་པ་ཅིག་བརྩི་གི་ཡོད། འདི་ཡང་བསྐྱར་སླར་དུ་སྲིད་སྐྱོང་ལངས་མཁན་སུ་ཡིན་པ་ནི་རེད། སྤྱི་འཐུས་ལངས་མཁན་སུ་ཡིན་པ་ནི་དེ་རྒྱབ་ལ་བཞག་ནས་ལངས་པ་ན་མི་གི་ནུས་པ་དང་མི་གི་ཅིག་གི་སྤོབས་པ་དང་མ་སོང་ཆེ་ཡོང་གི་ཡོད་པ་ཅིག་ངས་གསལ་པོ་ཧ་གོ་ཐུབ་འདུག་ད་ལྟའི་ཆ་ལ་ངས་སྒྲིག་གཞི་ནོར་ཡོད་འགྲོ། ཁོ་ཁྱད་པར་གལ་ཚིག་མེད། ལགས་སོ་ལགས་སོ་ཐུགས་རྗེ་ཆེ། ཨ་ནི་ང་ད་ལྟ་འདི་བཀའ་འདྲི་ཞུ་ཡ་མཐའ་མ་དེ། ད་ད་ལྟའི་ཆ་ལ་ཡ་སྲིད་སྐྱོང་འོས་མི་བཞེངས་མཁན་ད་ཅིག་བཀྲ་ཤིས་སྟོབས་རྒྱལ་ལགས་གསུམ་པ་དེ་ཆགས་ཡོད་རེད། དེ་སྔོན་ལ་ཡ་ད་ཅིག་དབུ་དཀར་ཚང་སྐལ་རྡོར་ལགས་བྱུང་བ་རེད། ཨ་ནི་ད་ལྟའི་སྲིད་སྐྱོང་ལས་ཐོག་སྤེན་པ་ཚེ་རིང་ལགས་ཁོང་རྣམ་ཚོ་འདུག་བྱུང་བ་རེད། སོང་ཙང་ད་ཁོང་རྣམ་གཉིས་ཆ་བཞག་པ་ཡིན་མིན་འགྲོ་ད་མ་འོངས་པའི་གི་ཡ་ཅིག་སོ་སོ་གི་སྲིད་སྐྱོང་བྱེད་པའི་རིང་ག་ལ་ཡ་ངས་འདི་དང་འདི་བྱེད་ཀྱི་ཡིན་ཟེར་ཡ་ཅིག་འཆར་གཞི་འདྲ་བོ་ཞིག་ཡ་བསྣམས་ཕེབས་ཡ་ཤོག་རེད། ཡང་བཀྲ་ཤིས་སྟོབས་རྒྱལ་ལ་ཡ་དེ་འདྲ་གི་དམིགས་བསལ་དེ་འདྲ་ད་ཅིག་མ་འོངས་པའི་གི་ད་ཅིག་སྲིད་སྐྱོང་གི་ཅིག་འཁོད་པ་ཡིན་པ་ཡིན་ན། ད་དེའི་སྐབས་ལ་ཡང་ངས་འདི་དང་འདི་བྱེད་ཀྱི་ཡིན་འདི་དང་འདི་བྱེད་ཀྱི་ཡིན་ཟེར་གི་དམིགས་བསལ་གྱི་འཆར་གཞི་དེ་འདྲ་གས་བསྣམས་ཕེབས་ཡོད་ན། དམིགས་བསལ་རེད་བ། དང་པོ་ང་ཚོ་བོད་རྒྱ་ཞི་མོལ་སྒོ་རྒྱག་གི་ཡིན་ཟེར་དེ་དམིགས་བསལ་གྱི་དམིགས་བསལ་རེད་བ། དེ་མི་བསམ་བློ་འཁོར་དགོས་རེད་མི་ཚང་མ་གི། ད་ཅིག་ད་ལྟ་བར་དུ་དབུ་མའི་ལམ་བོད་རྒྱ་ཞི་མོལ་ཟེར་དེ་གྲུབ་འབྲས་མ་ཐོན་པ་གསལ་པོ་རེད། ཐོན་གྱི་མེད་པའང་གསལ་པོ་རེད། ད་གང་དེ་ངས་དེ་ཚོ་མགོ་སྐོར་བཏང་མི་མང་བཞག་བཞག་ནས་བཞག་ཆོག་གི་རེད་བ། ད་ངས་ད་ལྟ་བོད་རྒྱ་ཞི་མོལ་དེ་སྒོ་བརྒྱབ་དང་པོ། དེ་ནི་ང་རང་ཚོ་གི་ནུས་པ་དེ་གཅིག་ཏུ་སྒྲིལ་དེའི་བར་དུ། དེ་ནི་ཕར་ཕྱོགས་རྒྱ་མི་གི་སྒོ་ཕྱེ་དགོས་དེ་གཙོ་བོ་གཙོ་བོ་བརྩི་དགོས་རྒྱུ་མཚན་དེ་སྐྱབས་མགོན་རིན་པོ་ཆེ་བཞུགས་པའི་རིང་ལ་ཁོ་རང་ཚོ་ལ་འདི་ཐག་གཅོད་མ་བྱས་པ་ན། ང་ཚོ་གཅིག་སྒྲིལ་ཆགས་ཚར་བའི་རྗེས་ལ་ཁོ་ཚོ་གི་བརླག་ཁག་ཡོད་པ་ཅིག་མེད་པ་ཅིག་གསལ་པོ་ཧ་གོ་ཐུབ་རེད། གཙོ་བོ་གཅིག་འདི་ཡིན། གཉིས་པ་དེ་ ད་དཔལ་འབྱོར་ལབ་ཡ་དེ་མི་སྒེར་བྱས་ན་དཔལ་འབྱོར། ཚོགས་པ་བྱས་ན་དཔལ་འབྱོར། རྒྱལ་ཁབ་མི་རིགས་སུ་ལ་དཔལ་འབྱོར། རྒྱ་མི་དཔལ་འབྱོར་ཡག་དྲགས་ནས་ག་རེ་བྱེད་དགོས་རེད། ད་སུ་གི་ལག་མ་དཀའ་བ་ཅིག་གནས་སྐབས་ཆགས་དེ་རེད་བ། ད་ཡང་ཁོ་ཉམས་ཆག་ཡོང་སྲིད་པ་ཅིག་རེད་བ། ད་ད་ལྟའི་ཆ་ལ་ང་ཚོ་སློང་བརྒྱབ་ནས་བཤད་སྟངས་བྱེད་པ་རེད་བ། ད་ང་དེ་རིང་ནས་ལོ་3་གི་སྔོན་ལ། བོད་ཀྱི་གསོ་བ་རིག་པ་དེ་ནི་བོད་མིའི་སྒྲིག་འཛུགས་ཕྱུག་པོ་ལམ་ཁྲིད་ཐུབ་ཀྱི་འདུག་ཟེར་མཁན་དེ་ང་རེད་བ། ལོ་2་ཟིན་མ་ཟིན་གྱི་འབད་བརྩོན་བྱས་པ་རེད་བ། ཡིན་ན་གྲུབ་འབྲས་མ་ཐོན་པ་རེད། གྲུབ་འབྲས་ག་རེ་བྱས་ནས་མ་ཐོན། ང་ལ་རྐུབ་བཀྱག་མེད་བསྡད་པ་ཅིག་རེད། རེད་བ། དེ་དང་དེ་འདྲ་བའི་གི་ལས་གཞི་མང་དག་ཅིག་ཡོད་བསྡད་པ་ཅིག་རེད། ད་ཅིག་རོགས་ཚོགས་རག་དགོས་ཡ་དང་དེ་ཚང་མ་ད་ཁོ་རང་བཞིན་རེད་དེ། ང་ལ་རག་གི་རེད། ལྷག་པ་རག་གི་རེད། དེ་ལྷག་པ་གི་ང་རང་ཚོ་གི་རྣམ་དཔྱོད་བཏོན་ནས་རྒྱལ་ཁབ་དང་མི་རིགས་ཆེད་དུ་འགན་འཁུར་བྱས་པ་ན་ཅིག་ནུས་པ་དང་སྤོབས་པ་དང་ག་རེ་ཡིན་ན་ཡག་གི་རེད་བ། ག་ཚོད་བར་དུ་སློང་ག་རེད་བ་ཡ། ང་རང་ཚོ་མི་སྐྱོབ་གསོ་ལེན་མཁན་ཚོ་ད་ཁོ་ག་ཚོད་བར་དུ་སྐྱོབ་གསོ་ལེན་གི་རེད། ལོ་15་ནས་ཁོ་སྐྱོབ་གསོ་ལེན་བསྡད་དགོས་རེད་འདུག་དེ་ང་ཚོ་ད་ག་རང་རེད་འདུག་དེ་ནི། དེ་འདྲའི་མ་དགོས་པ་གི་བསམ་བློ་ཅིག་བཏང་དགོས་ཅིག་རེད་བ། དེ་རེད་གཙོ་བོ་དེ། ལགས་སོ། ཨ་ནི་ད་ལྟ་ཅིག་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཅིག་ཕུགས་རྒྱང་རིང་པོ་ལ་ང་ཚོ་དེ་མི་སེ་བེད་ཏོག་ར་གཞན་དག་ལ་ཡ་ཆ་ཚང་ར་བརྟེན་མི་དགོས་ཡ་ཅིག་ཐབས་ཤེས་གནང་གི་ཡིན་ཟེར་གོ་ར་བ་ལ། སོང་ཙང་དེ་འདྲའི་ཐོག་ལ་ག་འདྲ་སེ་འཆར་གཞི་འདྲ་བོ་ག་རེ་ཡོད་ན་ཡང་། ད་ཅིག་ཁ་སང་སྔོན་མ་ངས་བོད་ཀྱི་ང་ཚོ་ལ་རྩ་ཆེན་པོ་གཉིས་ལབ་ར་བ། ནང་པའི་ཆོས་བརྒྱུད་ནས་འཛམ་བུ་གླིང་སེམས་ཀྱི་བདེ་བ་སྤྲད། ད་སྨན་གྱི་བརྒྱུད་ནས་ལུས་ལ་བདེ་བ་སྤྲད། སེམས་དང་ལུས་གཉིས་ཀ་གི་བདེ་བ་སྤྲད་ཐུབ་ཡ་ཡོད་པའི་འགྲེལ་བཤད་གཙང་མ་གཙང་རྐྱང་བརྒྱབ་པ་རེད། ད་དེ་སྤྱི་བཏང་གི་དྲ་རྒྱ་དེ་ནང་ཁྱེད་རང་ཚོ་གཟིགས་ཡ་ཡོད་རེད། དེ་ངས་ད་ལྟ་བཤད་མ་དགོས་བྱས་རེད་བ། སྐབས་དེ་བོད་ཀྱི་གསོ་བ་རིག་པ་དེ་ནི་བོད་མིའི་སྒྲིག་འཛུགས་ཕྱུག་པོ་ལམ་ཁྲིད་དགོས་ཀྱི་རེད། མ་ཁྲིད་པ་ཡིན་ན་ང་ཚོ་དཀའ་ངལ་འཕྲད་ཀྱི་རེད། རྒྱ་མི་ཨ་མེ་རི་ཀ་གི་རོགས་ཚོགས་དེ་ག་ཚོད་བར་དུ་སྤྲད་ཀྱི་རེད་དམ་མ་རེད། ག་ཚོད་སྤྲད་ཀྱི་རེད་དམ་མ་རེད། དྲི་བ་ཆེན་པོ་རེད། སྔོན་མའི་ལོ་རྒྱུས་དེ་གའི་ལྟ་ནས། མ་འོངས་པ་ང་ཚོ་འདི་འཆར་གཞི་བཟུང་འགྲོ་དགོས་རེད་ལབ་པ་རེད་བ། དེ་འགྲོ་མ་ཐུབ་པ་ཅིག་རེད་བ། ད་ད་ལྟའི་ཆ་ལ་བོད་ཀྱི་གསོ་བ་རིག་པ་དེ་ངས་ཡག་ཐག་ཆོད་བདག་པོ་རྒྱག་བསྡད་ཀྱི་ཡོད། འཛམ་བུ་གླིང་ན་ཡོངས་གྲགས་བྱེད་ཀྱི་ཡོད། Tibetan Medicine ལབ་དུས་སྒང་ལ། ད་བོད་ཀྱི་ད་ཅིག་ག་རེ་ལབ་དགོས་རེད། Tibetan ལབ་ཡ་དེ་ཕལ་ཆེར་སྤྱི་བཏང་གི་བརླག་ཏུ་གོ་གི་མ་རེད། ད་ལྟ་བར་དུ་འཛམ་བུ་གླིང་ནང་ལ་ཅིག I'm Tibetan ཟེར་ན་ཨ་ག་འདྲས་རེད་ཅི་འདྲས་རེད་ལབ་ཡ་ཅིག་རེད་བ། ད་དབྱིན་ཇི་སྐད་རྒྱག་ན་རྒྱ་གར་སྐད་རྒྱག་ན་ཏཱ་ལའི་བླ་མ་ལ་ཨོ་ཏཱ་ལའི་བླ་མ་ལབ་ཡ་ཅིག་རེད་བ། ད་འདི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་བོད་སྐད་བོད་མི་གཙོ་བོ་བྱས་པའི་ཧི་མ་ལ་ཡའི་རི་རྒྱུད་ལ་ད་མི་བཀའ་དྲིན་ཆེན་པོ་ཞུ་བ་རེད། འདི་ད་ཕྱི་རྒྱལ་མི་རིགས་འགའ་ཤས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ལེན་ཐུབ་ཀྱི་རེད། ད་འགའ་ཤས་ལེན་མ་དགོས་ད་ལེན་འདོད་མེད་མཁན་དེ་འདྲས་མང་པོ་རེད་བ། ཡིན་ན་ཁོང་ཚོ་གིས་ཏིས་ཏིས་ཧ་གོ་གི་རེད། ད་Tibetan Medicine ལབ་ཡོང་དུས་སྒང་ལ། ད་སྨན་མ་དགོས་མཁན་དང་ན་རྒྱུ་མེད་མཁན་མི་སུ་གཅིག་མ་རེད་བ། ད་དེ་ངས་ཡོངས་གྲགས་བཟོས་ཡོང་དུས་སྒང་ལ་ཕལ་ཆེར་ཕལ་ཆེར་བོད་ཀྱི་མིང་དེ་ད་ཅིག་ལོ་བརྒྱ་ཕྲག་དང་སྟོང་ཕྲག་ལྷག་ཡག་གི་གཞི་རྩ་དེ་ང་བཀྲ་ཤིས་སྟོབས་རྒྱལ་ཆགས་ཀྱི་རེད་དྲན་འདུག་དེ་འདྲས་ཅིག་སྤོབས་པ་ཡོད། ལགས་སོ། ཨ་ནི་ངས་བཀའ་འདྲི་མཐའ་མ་དེ་ཞུ་གི་ཡིན། ད་ལྟ་གོང་ལ་ཡང་ད་ལྟ་ཅིག་བཀྲ་ཤིས་སྟོབས་རྒྱལ་ལགས་གསུངས་པ་ནང་བཞིན་རེད། ད་མ་འོངས་པ་ལ་ཡང་ད་ཁྱེད་རང་གི་གནང་འཆར་གཅིག་དེ་ཡིན་པ་ཡིན་ན་ད་བོད་རྒྱ་གྲོས་མོལ་དེ་སྒོ་རྒྱག་གི་ཡིན་ཟེར་དེ་འདྲས་གསུང་གི་ཡོད་རེད། སོང་ཙང་ད་མ་འོངས་པ་ལ་ཡང་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་ད་ཅིག་གལ་སྲིད་རྒྱ་ནག་ངོས་ནས་ཡ་ལན་ཅིག་སླེབས་པ་ཡིན་ན་ད་ཁོང་ཚོ་གིས་ལན་རྒྱབ་ཆོག་ཆོག་ད་ཅིག་གྲ་སྒྲིག་ཨང་གསར་དེ་ད་བོད་རྒྱ་གྲོས་མོལ་དེ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་མ་འོངས་པ་ལ་གལ་སྲིད་དེ་འདྲས་ཀྱི་ད་ཅིག་ལམ་ཁ་རེ་ཞིག་ད་ཁོ་རྒྱ་ནག་ངོས་ནས་ཅིག་ག་སོ་རེད། ལན་གསལ་ཅིག་བྱུང་བ་ཡིན་ན་ད་ང་ཚོ་ངོས་ནས་ཁྲག་སེ་ལན་རྒྱག་ཆོག་ཆོག་དགོས་རེད་བ། དེའི་ཐོག་ལ་ཡང་ད་ཅིག་གནང་འཆར་ག་རེ་ཡོད་ན། ད་ དེ་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་དབུ་མའི་ལམ། ཕར་ཕྱོགས་ལ་ཁེ་དགོས་རེད། ང་ཚོ་ལ་ཁེ་དགོས་རེད། ཁོང་ཚོ་ལ་གྱོང་དགོས་མ་རེད། ང་ཚོ་ལ་གྱོང་དགོས་མ་རེད། དཀྱིལ་མ་དེ་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་གཞིར་བཟུང་དབུ་མའི་ལམ་རང་རེད། དེ་ལྷག་པ་ཡོད་མ་རེད། དེ་རེད། ལགས་སོ་ལགས་སོ། ཨ་ནི་ཐུགས་རྗེ་ཆེ།